འཁོར་བ་དང་འཁོར་བ་མེད་པའི་ཕྱིར། ཇི་ལྟར་མཁས་པ་རབ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། ཆོས་ཐམས་ཅད་ཡུལ་མེད་ཕྱོགས་མེད་པའི་ཕྱིར། ཇི་ལྟར་མཁས་པ་རབ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གཙོ་བོ་ཆོས་ཀྱི་ངོ་བོ་ཉིད་ཡུལ་ཕྱོགས་མེད་པའི། རབ་འབྱོར་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམས་དང་རྣམ་པར་ཤེས་པ་ནི་རང་བཞིན་གྱིས་ངོ་བོ་ཉིད་ཀྱིས་ཡུལ་དང་ཕྱོགས་མེད་པའི་ཆོས་ཐམས་ཅད་འགོག་པ་རབ་ཏུ་ཟིན་པ་ཉིད་ཡིན་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། དགའ་བ་མེད་ཅིང་དགའ་བ་དང་བྲལ་བའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། འདོད་ཆགས་མེད་ཅིང་འདོད་ཆགས་དང་བྲལ་བའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གཟུགས་ནི་ཁོ་ན་དང་བཅས་པའི་ངོ་བོ་ཉིད་ཀྱིས་ན་འདོད་ཆགས་པར་མི་བྱེད། འདོད་ཆགས་དང་བྲལ་བར་མི་བྱེད་དོ། རབ་འབྱོར་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམས་རྣམ་པར་ཤེས་པ་ནི་ཁོ་ན་དང་བཅས་པའི་ངོ་བོ་ཉིད་ཀྱིས་ན་འདོད་ཆགས་པར་མི་བྱེད། འདོད་ཆགས་དང་བྲལ་བར་མི་བྱེད་དོ། རང་བཞིན་གྱིས་ཡོངས་སུ་དག་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། ཆོས་ཐམས་ཅད་ཆགས་པ་དང་མ་ཆགས་པ་དང་ཞེན་པ་དང་བྲལ་བའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། སངས་རྒྱས་ཀྱི་ཡེ་ཤེས་གང་དུ་བྱེད་པ། གང་དུ་བྱེད་པའི་ཆོས་ཐམས་ཅད་བྱང་ཆུབ་བོ་ཞེས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། ཆོས་ཐམས་ཅད་སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། བྱམས་པ་ཆེན་པོས་སྔོན་དུ་འགྲོ་བའི་ཆོས་ཐམས་ཅད་སྨན་ལྟ་བུའོ་ཞེས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། ཆོས་ཐམས་ཅད་བྱམས་པ་ལ་གནས་པ་དང་སྙིང་རྗེ་ལ་གནས་པ་དང་དགའ་བ་གནས་པ་དང་བཏང་སྙོམས་ལ་གནས་པ་དང་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྗེས་སུ་རིག་པར་བྱའོ། ཆོས་ཐམས་ཅད་ཚང་བར་འགྱུར་ཞེས་ཞེ་སྡང་དང་ལྡན་པས་མི་དགེ་བ་ཞེས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་རྗེས་སུ་རིག་པར་བྱའོ། ཆོས་ཐམས་ཅད་སྨན་པ་དང་།